ཆོས་སྐུ་ཀུན་བཟང་སྤྲུལ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་སྤང་སྤང་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གསུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། དུས་སུ་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་སྐུ་དུ་གསོལ། ཉམས་དང་རྟོགས་པ་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བསྟན་ཅིང་། རྩེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་སྤྲུལ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་སྤང་སྤང་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གསུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། དུས་སུ་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་སྐུ་དུ་གསོལ། ཉམས་དང་རྟོགས་པ་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བསྟན་ཅིང་། རྩེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་སྤྲུལ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པའི་མ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་རྟ་སྐད་འཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་ཟིལ་གནོན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། བར་ཆད་ཐུགས་འཕྲིན་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཆོ་འཕྲུལ་དང་། གསུང་གི་གདངས་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་རྗེ་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་སྤང་སྤང་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པའི་གསུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། དུས་སུ་ནུས་པའི་དུས་ངན་གཡོ་འཁྲུགས་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་སྐུ་དུ་གསོལ། ཉམས་དང་རྟོགས་པ་རྩལ་ཤུགས་རྒྱས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་བསྟན་ཅིང་། རྩེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསང་གི་བདག་ཉིད་དབང་ཆེན་ཏིལ་ཀའི་མཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་ནང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། དཔལ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཞི་ཁྲོ་དང་། གསུང་གི་དང་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་བརྒྱད་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་པོ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་པ། སེམས་མེད་པའི་དོན་ནི་ཡོངས་སུ་རྫོགས། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པ་རྩལ་ཆེན་སྐྱེས་པ་དང་། དོན་གྲུབ་བདེན་པའི་མཐུ་རྩལ་རབ་ལྡན་གྱིས། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསུང་གི་བདག་ཉིད་དབང་ཆེན་ཏིལ་ཀའི་མཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་ནང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། དཔལ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཞི་ཁྲོ་དང་། གསུང་གི་དང་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་བརྒྱད་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་པོ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། མཐུ་རྩལ་ནུས་པས་དུས་ངན་གཡུལ་འཁྲུག་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པ་རྩལ་ཤུགས་སྐྱེས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་གྱིས། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ཨེ་མ་ཧོ། ཆོས་སྐུ་ཀུན་བཟང་ཐུབ་པ་རྡོ་རྗེ་འཆང་། དམ་པ་རྡོར་སེམས་བཅོམ་ལྡན་ཤཱཀྱའི་རྒྱལ། མགོན་པོ་ཚེ་དཔག་མེད་དང་སྤྱན་རས་གཟིགས། དབྱེར་མེད་པདྨ་དེ་ལ་གསོལ་བ་འདེབས། སྐུ་ཡི་བདག་ཉིད་འཇམ་དཔལ་གཤིན་རྗེ་གཤེད། གསུང་གི་བདག་ཉིད་དབང་ཆེན་ཏིལ་ཀའི་མཚེར། ཐུགས་ཀྱི་བདག་ཉིད་ཡང་དག་ཧེ་རུ་ཀ། གུ་རུ་ཡིད་བཞིན་ནོར་བུ་ལ་གསོལ་བ་འདེབས། ཡང་སྟེང་གསལ་ནང་ན་ཆེ་མཆོག་ཧེ་རུ་ཀ། ཕྲིན་ལས་བདག་ཉིད་རྡོ་རྗེ་གཞོན་ནུ་སྐུ། མ་མོ་མཁའ་འགྲོའི་གཙོ་བོ་ངང་རྫོགས་རྒྱལ། དཔལ་ཆེན་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། སྐུ་ཡི་དབྱིངས་སུ་སྒྱུ་འཕྲུལ་ཞི་ཁྲོ་དང་། གསུང་གི་དང་སྐད་ཡན་ལག་12ལྡན། ཐུགས་ཀྱི་དགོངས་པ་གསང་མཐའ་ཡོངས་ལ་ཁྱབ། མཁའ་འགྲོའི་གཙོ་བོ་བརྒྱད་ལ་གསོལ་བ་འདེབས། སྐུ་ཚབ་ལུང་བསྟན་གསང་ཚབ་གཏེར་དུ་སྦས། ཐུགས་ཀྱི་དགོངས་པ་ལུས་ཅན་བུ་ལ་གཏད། ཚེ་བུ་ཤར་ཆེན་བོན་པོ་ཡོངས་ལ་བཞག། དྲིན་ཅན་སྤྲུལ་པའི་སྐུ་ལ་གསོལ་བ་འདེབས། བཀའ་དྲིན་དྲན་ནོ་གུ་རུ་རིན་པོ་ཆེ། ཐུགས་དམ་ཞལ་བཞེས་དགོངས་པས་བཟུང་དུ་གསོལ། དུས་ངན་འདི་ལ་རེ་ལྟོས་གཞན་མ་མཆིས། ཐུགས་རྗེས་གཟིགས་ཤིག་ཨོ་རྒྱན་སྤྲུལ་པའི་སྐུ། མཐུ་རྩལ་ནུས་པས་དུས་ངན་གཡུལ་འཁྲུག་ཟློག། བྱིན་རླབས་ཡེ་ཤེས་དབང་ཆེན་བསྐུར་དུ་གསོལ། ཉམས་དང་རྟོགས་པ་རྩལ་ཤུགས་སྐྱེས་པ་དང་། བསྟན་འགྲོར་ཕན་པའི་མཐུ་རྩལ་རབ་ལྡན་གྱིས། ཚེ་གཅིག་སངས་རྒྱས་འགྲུབ་པར་མཛད་དུ་གསོལ། ད་འདི་གསུང་ཆོག་རེད། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་མཐུན་པར་བྱིན་གྱིས་རློབས། རྣལ་འབྱོར་བདག་གིས་བདེན་པའི་གླུ་དབྱངས་ལེན། ཁྱེད་རྣམས་མ་ཡེངས་ཉོན་ཅིག་ཡོན་བདག་རྣམས། མི་ཚེ་གཡེང་བ་དག་ལ་ཤོར་ནས་ཐལ། མི་རྟག་འཆི་བ་ཡོད་དོ་ཡོན་བདག་རྣམས། ཆེད་དུ་བསགས་པའི་ནོར་རྣམས་ཤུལ་དུ་ལུས། དོན་མེད་སྡུག་སོགས་མ་བྱེད་ཡོན་བདག་རྣམས། ཕྱི་མར་ཕན་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ལྷ་ཆོས་གྱིས་ཤིག་ཡོན་བདག་རྣམས། གཏན་གྱི་སྐྱབས་གནས་བསླུ་མེད་དཀོན་མཆོག་ཡིན། མཆོད་བསྟོད་གསོལ་བ་ཐོབ་ཅིག་ཡོན་བདག་རྣམས། འཇིག་རྟེན་ལྷ་ཡིས་མི་ཕན་གནོད་པ་ཆེ། དོན་མེད་དམར་མཆོད་མ་བྱེད་ཡོན་བདག་རྣམས། རང་ལ་སངས་རྒྱས་དངོས་དེ་བླ་མ་ཡིན། རྟག་ཏུ་ཅི་ཉེས་སྒྲུབ་ཤིག་ཡོན་བདག་རྣམས། དཔའ་བོ་མཁའ་འགྲོ་དངོས་དེ་མཆེད་གྲོགས་ཡིན། གྲོགས་ལ་བརྩེ་གདུང་གྱིས་ཤིག་ཡོན་བདག་རྣམས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་ཡིན། རྟག་ཏུ་གསོལ་བ་ཐོབ་ཅིག་ཡོན་བདག་རྣམས། ཁྱོད་ཀྱི་གཉེན་དེ་འགྲོ་དྲུག་སེམས་ཅན་ཡིན། བྱམས་དང་སྙིང་རྗེས་སྐྱོངས་ཤིག་ཡོན་བདག་རྣམས། བདུད་ཀྱི་དགྲ་དེ་ཉོན་མོངས་དུག་ལྔ་ཡིན། གཉེན་པོ་ཇི་ལྟར་གྱིས་ཤིག་ཡོན་བདག་རྣམས། ཉེ་བའི་རྒྱུ་ཡི་རྩ་བ་སྲོག་གཅོད་ཡིན། སྡིག་ཟས་ཤ་ཁྲག་སྤོངས་ཤིག་ཡོན་བདག་རྣམས། སྲོག་གཅོད་བྱེད་པའི་རྩ་བ་ཤ་འདི་ཡིན། སྡིག་ཟས་ཤ་ཁྲག་སྤོངས་ཤིག་ཡོན་བདག་རྣམས། ཁྱིམ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། དོན་མེད་འཁོན་འཛིང་མ་བྱེད་ཡོན་བདག་རྣམས། བཟང་རུང་ངན་རུང་ཡུལ་ཁྱིམ་མཚེས་ཡིན། ཁྱིམ་མཚེས་སྡང་བ་མ་བྱེད་ཡོན་བདག་རྣམས། ཕྱུགས་ལ་འདེད་གཏོང་བྱས་ན་གཡང་ལ་ཉམས། སྒོ་ཕྱུགས་བྱམས་པས་སྐྱོངས་ཤིག་ཡོན་བདག་རྣམས། ཁོང་ཁྲོའི་རང་བཞིན་གཉིས་ཕུང་དགེ་རྩ་འཇོམས། དགྲ་ལ་ཞེ་སྡང་མ་བྱེད་ཡོན་བདག་རྣམས། ཚེ་སྟོད་གཉེན་ལ་ཚེ་སྨད་དགྲ་རུ་སྡང་། གཉེན་ལ་གདུང་སེམས་མ་བྱེད་ཡོན་བདག་རྣམས། སེར་སྣ་བྱས་ན་ཡི་དྭགས་གནས་སུ་སྐྱེ། གཡོག་པོར་ལྟོ་གོས་བྱིན་ཅིག་ཡོན་བདག་རྣམས། ཕྱི་མའི་ཡུལ་ལ་ཟས་ནོར་ཁྱེར་དབང་མེད། དབུལ་བོར་སྦྱིན་པ་ཐོངས་ཤིག་ཡོན་བདག་རྣམས། ཕ་མར་བཀུར་ན་བུ་ལ་བསོད་ནམས་ཆེ། དགོས་དུས་བྱམས་པས་སྐྱོངས་ཤིག་ཡོན་བདག་རྣམས། མར་མེ་ཕུལ་ན་ཕྱི་མར་གཟུགས་བཟང་སྐྱེ། ལྷ་ལ་མར་མེ་ཕུལ་ཅིག་ཡོན་བདག་རྣམས། ཕྱག་དང་སྐོར་བའི་ལུས་ཀྱི་སྒྲིབ་པ་འདི། གཏན་དུ་བཤགས་སྐོར་གྱིས་ཤིག་ཡོན་བདག་རྣམས། ཁ་ནི་ཁ་མཆུ་ཀུན་གྱི་གཞི་མ་ཡིན། དོན་མེད་ལད་མོ་མ་མང་ཡོན་བདག་རྣམས། ཆོས་ཀྱི་སྙིང་པོ་ཡི་གེ་དྲུག་པ་ཡིན། རྒྱུན་དུ་མ་ཎི་དྲོངས་ཤིག་ཡོན་བདག་རྣམས། བསམ་པ་བཟང་ན་ཅི་བྱེད་ཆོས་སུ་འགྲོ། བསམ་པ་བཟང་བོ་གྱིས་ཤིག་ཡོན་བདག་རྣམས། དུས་ངན་སྙིགས་མའི་མི་ལ་བློ་གཏད་མེད། བློ་ཕུགས་ཆོས་ལ་གཏོད་ཅིག་ཡོན་བདག་རྣམས། འཁྲུགས་ཏེ་འདྲི་ན་རྒྱལ་བའི་བཀའ་ལ་དྲིས། ལེགས་ཉེས་གསལ་བར་སྟོན་ཡོང་ཡོན་བདག་རྣམས། མི་ལ་མ་རེ་ལྷ་ལ་གསོལ་བ་ཐོབ། ཅི་བསམ་ཆོས་བཞིན་འགྲུབ་ཡོང་ཡོན་བདག་རྣམས། ད་ནི་མི་སྡོད་རྒྱལ་ཁབ་གཞན་དུ་འགྲོ། ཁྱེད་རྣམས་བདེ་བར་བཞུགས་ཤིག་ཡོན་བདག་རྣམས། ད་ནི་འོ་སྐོལ་ཚེ་འདིར་མ་མཇལ་ཡང་། ཕྱི་མ་མཇལ་བར་སྨོན་ནོ་ཡོན་བདག་རྣམས། གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་མགོ་ཚུགས་པར་ཤོག་གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་མགོ་ཚུགས་པར་ཤོག། བདག་ཅག་རྣམས་ཀྱི་མེ་ཏོག་གང་ལ་བབ་ཀྱི་སྣ་ཁ། བྱམས་མགོན་བླ་མ་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གོང་ལ་སྲིད་ཇུས་དང་བཀའ་དྲིན་བཀའ་རྒྱ་བརྟན་པ་དང་། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་མཐུན་པར་བྱིན་གྱིས་རློབས། རྣལ་འབྱོར་བདག་གིས་བདེན་པའི་གླུ་དབྱངས་ལེན། ཁྱེད་རྣམས་མ་ཡེངས་ཉོན་ཅིག་ཡོན་བདག་རྣམས། མི་ ཚེ་གཡེང་བ་དག་ལ་འཁོར་ནས་ཐལ། མི་རྟག་འཆི་བ་ཡོད་དོ་ཡོད་འདོད་རྣམས། ཆེད་དུ་བསགས་པའི་ནོར་རྣམས་ཤུལ་དུ་ལུས། དོན་མེད་དུས་སུ་ངང་ཞིག་ཡོད་འདོད་རྣམས། ཕྱི་མར་ཕན་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ལོག་འཚོ་སྐྱིད་པོ་ཡོད་འདོད་རྣམས། གཏན་གྱི་སྐྱབས་གནས་བསླུ་མེད་དཀོན་མཆོག་ཡིན། མཆོད་གཏོར་གསོལ་བ་ཐོབ་ཅིག་ཡོད་འདོད་རྣམས། འཇིག་རྟེན་ལྷ་ཡིས་མི་ཕན་གནོད་པ་ཆེ། དོན་མེད་དམར་མཆོད་མ་མཆོད་ཡོད་འདོད་རྣམས། རང་ལ་སངས་རྒྱས་དངོས་དེ་བླ་མ་ཡིན། རྟག་ཏུ་སྤྱན་ནས་སྒྲུབ་ཐུབ་ཡོད་འདོད་རྣམས། དམ་པ་མཁའ་འགྲོ་དམིགས་རྟེན་མཆེད་གྲོགས་ཡིན། གྲོགས་ལ་བརྩེ་གདུང་སྐྱེ་ཤུགས་ཡོད་འདོད་རྣམས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་ཡིན། རྟག་ཏུ་གསོལ་བ་ཐོབ་ཅིག་ཡོད་འདོད་རྣམས། ཐུགས་རྗེ་སྙིང་རྗེ་འགྲོ་དྲུག་སེམས་ཅན་ཡིན། བྱམས་དང་སྙིང་རྗེ་སྐྱོང་ཤུགས་ཡོད་འདོད་རྣམས། བདུད་ཀྱི་དགྲ་དེ་ཉོན་མོངས་དུག་ལྔ་ཡིན། གཉེན་པོའི་ཕྱི་མཐར་སྐྱེ་ཤུགས་ཡོད་འདོད་རྣམས། ཉེ་བའི་རྒྱུ་ཡི་རྩ་བ་སྲོག་གཅོད་ཡིན། སྡིག་ཟས་ཤ་ཁྲག་སྤོང་ཤུགས་ཡོད་འདོད་རྣམས། སྲོག་གཅོད་བྱེད་པའི་རྩ་བ་ཤ་འདི་ཡིན། སྡིག་ཟས་ཤ་ཁྲག་སྤོང་ཤུགས་ཡོད་འདོད་རྣམས། ཁྱིམ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། དོན་མེད་འཁོན་གཙང་མ་བྱེད་ཡོད་འདོད་རྣམས། བཟང་རུང་ངན་རུང་ཡུལ་ཡུལ་ཁྱིམ་མཚེས་ཡིན། ཁྱིམ་མཚེས་སྡང་བ་མ་བྱེད་ཡོད་འདོད་རྣམས། ཕྱུགས་ལ་དེད་གཏོང་བྱས་ན་གཡང་ལ་ཉམས། སྒོ་ཕྱུགས་བྱམས་པས་སྐྱོང་ཤུགས་ཡོད་འདོད་རྣམས། ཁོང་ཁྲོའི་རང་བཞིན་གཉིས་ཕུང་དགེ་རྩ་འཇོམས། དགྲ་ལ་ཞེ་སྡང་མ་ཆེ་ཡོད་འདོད་རྣམས། ཚེ་སྟོད་གཉེན་ལ་ཚེ་སྨད་དགྲ་རུ་སྡང་། གཉེན་ལ་གདུང་སེམས་མ་ཆེ་ཡོད་འདོད་རྣམས། སེར་སྣ་བྱས་ན་ཡི་དྭགས་གནས་སུ་སྐྱེ། གཡོག་པོར་ལྟོ་གོས་བྱིན་ཅིག་ཡོད་འདོད་རྣམས། ཕྱི་མའི་ཡུལ་ལ་ཟས་ནོར་ཁྱེར་དབང་མེད། དབུལ་བོར་སྦྱིན་པ་ཐོང་ཤུགས་ཡོད་འདོད་རྣམས། ཕ་མར་བཀུར་ན་བུ་ལ་བསོད་ནམས་ཆེ། དགེ་དུས་བྱམས་པས་སྐྱོང་ཤུགས་ཡོད་འདོད་རྣམས། མར་མེ་ཕུལ་ན་ཕྱི་མར་གཟུགས་བཟང་སྐྱེ། ལྷ་ལ་མར་མེ་ཕུལ་ཅིག་ཡོད་འདོད་རྣམས། ཕྱག་དང་སྐོར་བའི་ལུས་ཀྱི་སྒྲིབ་པ་འདག། གཏན་དུ་ཕྱག་སྐོར་སྐྱེ་ཤུགས་ཡོད་འདོད་རྣམས། ཁ་ནི་ཁ་མཆུ་ཀུན་གྱི་གཞི་མ་ཡིན། དོན་མེད་ལད་མོ་མ་མང་ཡོད་འདོད་རྣམས། ཆོས་ཀྱི་སྙིང་པོ་ཡི་གེ་དྲུག་པ་ཡིན། རྒྱུན་དུ་མ་ཎི་བགྲང་ཤུགས་ཡོད་འདོད་རྣམས། བསམ་པ་བཟང་ན་ཅི་བྱས་ཆོས་སུ་འགྲོ། བསམ་པ་བཟང་བོ་སྐྱེ་ཤུགས་ཡོད་འདོད་རྣམས། དུས་ངན་སྙིགས་མའི་མི་ལ་བློ་གཏད་མེད། བློ་ཕུགས་ཆོས་ལ་གཏོད་ཅིག་ཡོད་འདོད་རྣམས། ཁྲུས་དེ་འདྲི་ན་རྒྱལ་བའི་བཀའ་ལ་དྲིས། ལག་གཉིས་གསལ་བར་སྟོན་ཡོང་ཡོད་འདོད་རྣམས། མི་ལ་མ་རེ་ལྷ་ལ་གསོལ་བ་ཐོབ། ཅི་བསམ་ཆོས་བཞིན་འགྲུབ་ཡོང་ཡོད་འདོད་རྣམས། ད་ནི་མི་སྡོད་རྒྱལ་ཁབ་གཞན་དུ་འགྲོ། ཁྱེད་རྣམས་བདེ་བར་བཞུགས་ཤིག་ཡོད་འདོད་རྣམས། ད་ནི་འོ་སྐོལ་ཚེ་འདིར་མ་མཇལ་ཡང་། ཕྱི་མ་མཇལ་བར་སྨོན་ནོ་ཡོད་འདོད་རྣམས། གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་འགོ་ཚུགས་པར་ཤོག། གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་འགོ་ཚུགས་པར་ཤོག། བླ་མ་དཀོན་མཆོག་གསུམ་ལ་གསོལ་བ་འདེབས། བདག་གཞན་ཆོས་དང་མཐུན་པར་བྱིན་གྱིས་རློབས། རྣལ་འབྱོར་བདག་གིས་བདེན་པའི་གླུ་དབྱངས་ལེན། ཁྱེད་རྣམས་མ་ཡེངས་ཉོན་ཅིག་ཡོད་འདོད་རྣམས། མི་ཚེ་གཡེང་བ་དག་ལ་ཤོར་ནས་ཐལ། མི་རྟག་འཆི་བ་ཡོད་དོ་ཡོད་འདོད་རྣམས། ཆེད་དུ་བསགས་པའི་ནོར་རྣམས་ཤུལ་དུ་ལུས། དོན་མེད་སྡིག་གསོག་མ་བྱེད་ཡོད་འདོད་རྣམས། ཕྱི་མར་ཕན་པ་དམ་པའི་ལྷ་ཆོས་ཡིན། ད་ལྟ་ལྷ་ཆོས་སྐྱེ་ཤུགས་ཡོད་འདོད་རྣམས། གཏན་གྱི་སྐྱབས་གནས་བསླུ་མེད་དཀོན་མཆོག་ཡིན། མཆོད་བསྟོད་གསོལ་བ་ཐོབ་ཅིག་ཡོད་འདོད་རྣམས། འཇིག་རྟེན་ལྷ་ཡིས་མི་ཕན་གནོད་པ་ཆེ། དོན་མེད་དམར་མཆོད་མ་བྱེད་ཡོད་འདོད་རྣམས། རང་ལ་སངས་རྒྱས་དངོས་དེ་བླ་མ་ཡིན། རྟག་ཏུ་ཅི་མཉེས་སྒྲུབ་ཤུགས་ཡོད་འདོད་རྣམས། དཔའ་བོ་མཁའ་འགྲོ་དངོས་དེ་མཆེད་གྲོགས་ཡིན། གྲོགས་ལ་བརྩེ་གདུང་སྐྱེ་ཤུགས་ཡོད་འདོད་རྣམས། བོད་ཀྱི་ལྷ་སྐལ་སྤྱན་རས་གཟིགས་དབང་ཡིན། རྟག་ཏུ་གསོལ་བ་ཐོབ་ཅིག་ཡོད་འདོད་རྣམས། སྐྱོང་རྒྱུའི་གཉེན་དེ་འགྲོ་དྲུག་སེམས་ཅན་ཡིན། བྱམས་དང་སྙིང་རྗེ་སྐྱོང་ཤུགས་ཡོད་འདོད་རྣམས། འདུལ་རྒྱུའི་དགྲ་དེ་ཉོན་མོངས་དུག་ལྔ་ཡིན། གཉེན་པོའི་ཕྱི་མཐར་སྐྱེ་ཤུགས་ཡོད་འདོད་རྣམས། ཉེ་བའི་རྒྱུ་ཡི་རྩ་བ་སྲོག་གཅོད་ཡིན། སྡིག་ཟས་ཤ་ཁྲག་སྤོང་ཤུགས་ཡོད་འདོད་རྣམས། སྲོག་གཅོད་བྱེད་པའི་རྩ་བ་ཤ་འདི་ཡིན། སྡིག་ཟས་ཤ་ཁྲག་སྤོང་ཤུགས་ཡོད་འདོད་རྣམས། ཁྱིམ་ཚང་མི་རྟག་ཚོང་འདུས་མགྲོན་པོ་འདྲ། དོན་མེད་འཁོན་གཙང་མ་བྱེད་ཡོད་འདོད་རྣམས། བཟང་རུང་ངན་རུང་ཡུལ་ཡུལ་ཁྱིམ་མཚེས་ཡིན། ཁྱིམ་མཚེས་སྡང་བ་མ་བྱེད་ཡོད་འདོད་རྣམས། ཕྱུགས་ལ་དེད་གཏོང་བྱས་ན་གཡང་ལ་ཉམས། སྒོ་ཕྱུགས་བྱམས་པས་སྐྱོང་ཤུགས་ཡོད་འདོད་རྣམས། ཁོང་ཁྲོའི་རང་བཞིན་གཉིས་ཕུང་དགེ་རྩ་འཇོམས། དགྲ་ལ་ཞེ་སྡང་མ་ཆེ་ཡོད་འདོད་རྣམས། ཚེ་སྟོད་གཉེན་ལ་ཚེ་སྨད་དགྲ་རུ་ལྡང་། གཉེན་ལ་གདུང་སེམས་མ་ཆེ་ཡོན་ཏན་རྣམས། སེར་སྣ་བྱས་ན་ཡི་དྭགས་གནས་སུ་སྐྱེ། གཡོག་པོར་ལྟོ་གོས་བྱིན་ཅིག་ཡོན་བདག་རྣམས། ཕྱི་མའི་ཡུལ་ལ་ཟས་ནོར་ཁྱེར་དབང་མེད། དབུལ་བར་སྦྱིན་པ་ཐོངས་ཤིག་ཡོན་བདག་རྣམས། ཕ་མར་བཀུར་ན་བུ་ལ་བསོད་ནམས་ཆེ། དགོས་དུས་བྱམས་པས་སྐྱོངས་ཤིག་ཡོན་བདག་རྣམས། མར་མེ་ཕུལ་ན་ཕྱི་མར་གཟུགས་བཟང་སྐྱེ། ལྷ་ལ་མར་མེ་ཕུལ་ཅིག་ཡོན་བདག་རྣམས། ཕྱག་དང་སྐོར་བའི་ལུས་ཀྱི་སྒྲིབ་པ་འདག། གཏན་དུ་ཕྱག་སྐོར་གྱིས་ཤིག་ཡོན་བདག་རྣམས། ཁ་ནི་ཁ་མཆུ་ཀུན་གྱི་གཞི་མ་ཡིན། དོན་མེད་ལད་མོ་མ་མང་ཡོན་བདག་རྣམས། ཆོས་ཀྱི་སྙིང་པོ་ཡི་གེ་དྲུག་པ་ཡིན། རྒྱུན་དུ་མ་ཎི་སྒྲོངས་ཤིག་ཡོན་བདག་རྣམས། བསམ་པ་བཟང་ན་ཅི་བྱས་ཆོས་སུ་འགྲོ། བསམ་པ་བཟང་བོ་གྱིས་ཤིག་ཡོན་བདག་རྣམས། དུས་ངན་སྙིགས་མའི་མི་ལ་བློ་གཏད་མེད། བློ་ཕུགས་ཆོས་ལ་གཏོད་ཅིག་ཡོན་བདག་རྣམས། ཆོས་དེ་འདྲི་ན་རྒྱལ་བའི་བཀའ་ལ་དྲིས། ལེགས་ཉེས་གསལ་བར་སྟོན་ཡོང་ཡོན་བདག་རྣམས། མི་ལ་མ་རེ་ལྷ་ལ་གསོལ་བ་ཐོབ། ཅི་བསམ་ཆོས་བཞིན་འགྲུབ་ཡོང་ཡོན་བདག་རྣམས། ད་ནི་མི་སྡོད་རྒྱལ་ཁབ་གཞན་དུ་འགྲོ། ཁྱེད་རྣམས་བདེ་བར་བཞུགས་ཤིག་ཡོན་བདག་རྣམས། ད་ནི་འོ་སྐོལ་ཚེ་འདིར་མ་མཇལ་ཡང་། ཕྱི་མ་མཇལ་བར་སྨོན་ནོ་ཡོན་བདག་རྣམས། གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་འགོ་ཚུགས་པར་ཤོག། གླུ་འདི་ཐོས་ཚད་སྐྱེ་བོ་ཕོ་མོ་རྣམས། གཏན་དུ་བདེ་བའི་སྐྱིད་འགོ་ཚུགས་པར་ཤོག།